དེ་རིང་ཁ་བ་བབས་བྱུང་། ཁ་བ་ནི་ཆེ་སྟེ་ཆེ་བ་ཐང་དཀར་འབབ་འབབ། ཆུང་སྟེ་ཆུང་བ་བྱེ་ཆུང་འབབ་འབབ། ཆེ་ཆུང་མ་བུ་འདྲེས་འདྲེས་བྱས་ཏེ་མར་མར་དུ་བབས་བྱུང་། ད་ནི་དགུན་གསུམ་ཁ་བ་དྲོ་ན་འབབ་པའི་དཔེ་བཞིན། མཁའ་ནས་འཁོར་ཞིང་ས་ལ་བབས་ན། ཐོག་མར་འབབ་པའི་ཁ་བས་སྐད་ཅིག་གི་དུས་ཡུན་ཙམ་ཡང་བཟོད་པར་བྲལ་ཏེ། རླན་པའི་ཆུ་ཐིགས་སུ་འགྱུར་མུས་གདའ། ད་ནི་སྲིད་པའི་གངས་རྒན་དང་ཁ་ཐག་ཇེ་ཉེ་རུ་འགྲོ་བའི་དབང་གིས་ཡིན་ནམ། ཡང་ན་རང་ཉིད་མ་གཞི་ནས་གངས་དང་ཁ་བ་འདྲེས་འདྲེས་ཀྱི་ཡུལ་ལུང་འདི་དང་གཏན་དུ་འདྲེས་ན་བསམ་པའི་ཚོར་འདུ་དེའི་དབང་གིས་ཡིན། སྣང་བ་ཞིག་ལ། ཁ་བ་འདི་གདོང་ལ་བབས་ཤིང་སྙིང་ལ་ཐིམ་ན་སྙམ་པའི་ཚོར་སྣང་ཞིག་གིས། ཡང་འདེད་བསྐྱར་འདེད་ཀྱིས་ཁ་བའི་འབབ་སྟངས་དེར་གོམ་པས་ཡང་ཡང་བཤགས་ན་སྙམ། ཁ་སང་གི་ཁ་བ་འདི་ནི་ངའི་འགྲུལ་བཞུད་ཀྱི་ལམ་སྣ་འདྲེན་པའི་ཁ་བཏགས་ཡུག་ཅིག་དང་འདྲ་ལ། ཁ་སང་གི་ཁ་བ་འདི་ནི་གངས་འདབས་ན་མེ་དཔུང་བཞིན་མཆེད་པའི་སྙན་ངག་པའི་དཔུང་སྡེ་ཞིག་གིས་ང་ལ་བཏགས་པའི་བསིལ་ཆང་བདུད་རྩི་དཀར་ཡོལ་གང་དང་ཤིན་ཏུ་འདྲ། དེའི་ཕྱིར་ཁ་སང་གི་ཁ་བ་འདི་ང་ལ་མཚོན་ན། མི་ཚེའི་ཁྲོད་ཆེས་བརྗེད་དུ་མེད་པའི་འབྱུང་བཞིའི་ཁམས་དང་འབྲེལ་བའི་སྙན་ངག་ཚན་པ་ཞིག་ཀྱང་ཡིན་ནོ། བསྐལ་བ་དུ་མའི་རྨ་ཆེན་གངས་རྒན་ལ་སྔོན་ཆད་ཀྱང་ཐེངས་མང་མཇལ་མྱོང་མོད། འོན་ཀྱང་ངའི་ཐེངས་འདིའི་འགྲུལ་བཞུད་ཀྱི་རྡོག་མགོ་བསླངས་ཏེ། རིག་གནས་ཤིག་གི་འཚོལ་ཞིབ་དང་སྒྱུ་རྩལ་ཞིག་གི་རེ་སྙེག་ཁྲོད་མཇལ་ཁ་ཐེངས་གཅིག་ཞུས་པ་ནི། ང་ལ་མཚོན་ན་ཆེས་དམིགས་བསལ་གྱི་མཇལ་ཁ་ཞིག་ཡིན། གནས་འདིར་སླེབས་ཚེ། ཁ་བས་ཡུལ་ཁམས་འདི་དཀར་གསལ་ལེར་བྱས་ནའང་། སྲིད་པའི་རྨ་རྒྱལ་སྤོམ་རས་ང་ལ་གཟི་ཁྲ་དང་མཛོ་ཁྲ་ལྟ་བུའི་གཟུགས་ཅན་གྱི་སྣང་བས། ཡིད་སེམས་སྐྱོ་ལྷང་ངེར་འགྲོ་བའི་མཐོང་སྣང་ཞིག་སྤྲད་ལ། གངས་ཀྱི་འདབས་རོལ་ལ་གོམ་ཁ་ལྷོད་ཀྱིས་བསྒྱུར་དུས། ངས་ནི་སྙན་ངག་པ་གཅན་མེ་སྟག་ལགས་ཀྱི་རྨ་ཆེན་གངས་རི་ཞེས་པའི་སྙན་ངག་དེ་དྲན་པའི་གཞི་ལ་ཡང་ཡང་འཁོར། ཨ་མྱེས་རྨ་ཆེན་གངས་རི་ནི། བོད་ཡུལ་མདོ་ཁམས་ཀྱི་སྤྱི་བླ་ཡིན་ཟེར། མཚོ་ངོས་ལས་ཆེས་མཐོ་བའི་ས་ན། ཨ་མྱེས་དཀར་ལྷེམ་མེར་བཞུགས་ཡོད། ཨ་མྱེས་དགོད་དྲགས་པས། དབུ་སྐྲ་རིང་བོ་སྨི་4000་གི་མཐོ་ཚད་ནས་དཔྱངས་ཤིང་། འཁོར་ཚོགས་360་ལས་བརྒལ། ཨ་མྱེས་རྨ་ཆེན་གངས་རི་ཟེར་གོ་ནོ་དེ་ང་མགོ་ལོག་ཡོང་ངས། ཅང་མ་འགོར་ར་བྲིས་ནི་དེ་མོ་སྙན་ངག་ཟིག་རེད། ད་ཨ་མྱེས་རྨ་ཆེན་གངས་རི་བྲིས་བཞག་ནོ་སྙན་ངག་ཧ་ཅང་མང་། ལྷག་པར་དུ་ཆི་ཟིག་ཟེར་ན། དེའི་ཕྱི་ལོ་ཟིག་ག་ང་ཨ་མྱེས་རྨ་ཆེན་གངས་རི་གངས་སྐོར་ར་སོང་། གངས་སྐོར་ར་འགྱོ་དུས་གང་ད་སྒང་ཁ་ཟིག་འདི་ད་མ་ཟིག་ཧྲི། དེ་གི་འབྲོག་པ་རྒན་པོ་ཟིག་གི་ནི་རྒད་པོ་ལོ་ལོན་ཟིག་དེ་ཚོ་ནི་ཚོགས་ད་ངས་ཁུར་ཁ་ནང་ནས་ཅིག་གངས་རི་སྐོར་གི་ཅིག་དེ་མོ་སྐོར་གི་ཤེས་བྱ་ཅིག་ལེན་རྒྱུ་ཡོད་ལ་འདི་ལ་དེ་ཁུར་གེ་ཅིག་བྲིས་དང་དུ་ཟིག་དེ་ཁུར་གི་དེ་ང་དུ་ཟིན་རེད། རི་མ་རྒྱུ་རྩེ་མོ་18་རེད། བྱ་གངས་ཧ་ལས་གངས་དཀར་གོན་ཟིག་ང་ཡ་མཚན་སོང་། ད་རི་མ་རྒྱུ་ལ་རྩེ་མོ་18་ཡོད་ཟིག་ད་དེ་གངས་རྩེ་གང་ཡིན་ད། ཁྱེད་བྱ་གངས་ཧ་ལས་གངས་དཀར་གྱི། དུ་ཟིག་དང་། དེ་ད་ལོ་ཆ་གཅིག་ད་ང་དུ་ཚིག་དེ་གཉིས་ད་འོག་གི་ང་རྫོགས་བཞག་ཚིག་ད་འོག་གི་བྱུང་། དེ་ད་ཞིག་ཚིག་དེ་ཁོ་ད་ཡག་ཨ་འདོད་ལས་ད་རང་ཅིག་ཚིག་ནི་ངས་ཅིག་ཟིག་ནི་རིག་བཞག་ད། ལ་ཡིག་ཟིག་རེད། དེ་ཞིག་གི་ཚིག་ཆི་ཟིག་ཟེར་ན། ར་གྲུ་བཞི་ཕྱོགས་བཞི་སྒོ་བཞི་རེད། སྒོ་གང་ནས་འཛུལ་གང་ནས་བུད་ཆོག་གི་རེད། ད་ཤེས་གི་ནང་ད། དེ་གི་དེ་དེ་རེད་དྲ་ལ་འོན་ཀྱང་ཚིག་དེ་ཞིག་ཡག་གི་ཟེར། དེ་ཞིག་ནི་ངས་འདི་རི་མ་རྒྱུ་རྩེ་མོ་18་རེད་ཟེར་གྱི་སྙན་ངག་ཟིག་བྲིས། གཅན་མེ་སྟག་ནི་གཅན་ཚ་ལྷ་ས་ཞེས་པའི་ཡུལ་ནས་སྐྱེས་ཤིང་། མི་ལོ་དུ་མའི་རིང་ལ་རྩོམ་རིག་སྒྱུ་རྩལ་ལ་བརྩོན་བཞིན་སྙན་ངག་གཙོས་བརྩམས་ཆོས་དུ་མ་དང་ལྡན་པ་ཞིག་ཡིན། ཁོ་ནི་ཕོ་ལོ་18་ལ་སོན་སྐབས། མགོ་ལོག་གི་ཡུལ་ནས་ མི་རིགས་སློབ་གསོ་ལས་རྐང་ལ་འཇུས་ཤིང་། དུས་ཡུན་མི་ལོ་30་ལ་ཤ་རུས་རྡོ་ཐུག་ཏུ་འབད་པ་བགྱིས་པ་ཞིག་རེད། དེ་ཆི་ཟིག་ཟེར་ན་སྤྱིར་གི་མགོ་ལོག་ཟེར་གི་ནོ་ས་ཆ་འདི་ལྟ་བུ་མཚོན་གྱི་ན། སྔོན་ཆད་ཆི་ན་ད་ཨ་སྐྱ་དཀར་བོ་འཛིན་ནས་ཞིང་ཞྭ་དཀར་བོ་གོན་ནས་དེ་མོ་གི་ཚོ་ཁག་ཟིག་རེད། ད་ལྟ་ཆི་ཟིག་ཟེར་ན་ད་ཏང་གི་སྲིད་ཇུས་ཟེར་ན་ཆོག་གི། དུས་རབས་ཀྱི་འཕོ་འགྱུར་ཟེར་ན་ཆོག་གི། དེ་ཐམས་ཅད་ཀྱི་ལག་གི་ད་འཕེལ་རྒྱས་སུ་སོང་བ་གི་དེ་གི་ལོག་གི། དེ་གི་ད་ཨ་རོ་ད་ཁྱེད་ར་ལོ་ངོ་1000་གི་ཞིང་ལྭ་དེ་ཕུད་རན་བཏང་ཟིག། ཞིང་ལྭ་ཟེར་གི་ནོ་ད་ནི་གངས་རི་ལྟ་བུ་མཚོན་གྱི་ན་དེ་རེད། ད་ཁྱེད་ར་སྒམ་པོ་ཅིག་གངས་རི་གངས་རྒྱབ་ཁུར་མ་འདུག་ད་ཧ་ལ་ཐོག་ད། དེའི་ནང་ན་ད་གི་ལོ་རྒྱུས་ཚན་ཁག་འགྲན་བསྡུར་གཉན་པོ་གཡུ་རྩེ་ལྟ་བུ་རེད། ད་གཉན་པོ་གཡུ་རྩེ་གི་རྒྱུད་ཚོ་ཁག་དེ་ནས་ད་མགོ་ལོག་གི་མི་རྒྱུད་དུ་ཆད་ལོག་ནོ། ད་ངས་སྙན་ངག་ཚོའི་ནང་ནས་ཅིག་མཚོན་གི་འཇུག་གོ་ཟེར་གོ་ནི་རེད། ད་ཅིག་མཚོན་གི་མཚོན་ཐུབ་ཡོད་ནི་མེད་ནི་ང་ར་ཅག་བཤད་ཀྱི་མེད་གི། དེ་གི་འབྲི་རྒྱུ་གི་ཉི་མ་དེ་ཆོ་དེ་ཞིག་གི་སེམས་གི་ཚོར་བ་འདི་ལྷོང་དུ་ཕྱིན་ན་ད་ཅིག་ས་ཆ་འདི་ལ་དུངས་ཤིང་ཞེན་ཆགས་པ། དེ་མོ་ཟིག་གི་སྣང་བ་ཟིག་ཡོད་གི། དེ་སྙན་ངག་དེ་འབྲི་རྒྱུ། རྨ་ཆེན་གངས་རི་ནི་བསྐལ་བ་དུ་མའི་རིང་ཆོས་ལུགས་རིག་གནས་ཀྱི་གྲུབ་མཐའ་གྲངས་མེད་ཅིག་གི་དད་རྟེན་དུ་གྱུར་མྱོང་བའི་མཚོན་རྟགས་གལ་ཆེན་ཞིག་ཡིན་ལ། འདས་པའི་དུས་ལ། བོན་གྱི་མཁས་པ་དྲི་ཡི་བཙུན་པ་བསོད་ནམས་བློ་གྲོས་ཟེར་བ་ཞིག་གིས་ཀྱང་། གེ་སར་ཧོར་གྱི་རྒྱལ་ཁམས་ན། རྨ་ཁོག་གཡང་གི་ར་བ་ན། རྨ་ཆུ་སྔོན་མོའི་ཁུག་སོ་ན། བྱེ་མ་སྤོ་རྒྱུ་ཕ་རོལ་ན། ན་བུན་ཐབ་ཐབ་རྩ་བ་ན། ཤུག་པ་ལང་ལོང་ནང་ཤེད་ན། དམ་ཅན་རྨ་གཉན་སྦོམ་ར་ནི། རྩ་བ་ལྷུན་ཆགས་བརྟན་ལ་བརྒྱུད། བསྐལ་པ་ཡར་སྔོན་འཕྲལ་མ་འཕྲོད་ཞེས། ཚིག་གི་བདུད་རྩི་འཁོར་མོར་དུ་སྤྱོད་པའི་སྙན་ངག་འདི་འདྲ་ཞིག། རྨ་ཆུ་འབབ་འབབ། བསིལ་རླུང་ལྡང་ལྡང་། མེ་ལྕེ་འཁྱིལ་འཁྱིལ། ཡུར་མོ་རྒྱུག་རྒྱུག་གིས་ཕུལ་མྱོང་བའང་ཐེངས་གཅིག་གྱུར་ན་སྙམ་པ་ཞིག་བྱུང་། དེ་གི་ད་འདིའི་ཐོག་འདི་འཇོག་ན་ར། ད་འདི་ནི་འདི་མཐེབ་འཇོག་ཟིག་ར་སྤར་འཇོག་ཟིག་གཉིས་ཡོད་ཟིག་གི་ཡ་ད། མཐེབ་འཇོག་ཟེར་གོ་ནི་འདི་མཐེ་མོང་བར་འདི་ནས་འདི་བཅད་ལས་ཡང་འདི་བཟུང་ན་འདི་ཞིབ་ཚགས་ལྡན་ནོ་དེ་ནི་འཇིག་རྟེན་རྙིང་བ་དེ་ད་གཡག་ཟིག་གི་རིན་གོང་ནི་རེ་ཟེར་བྱང་བཞག་ན། དེ་མོ་བཤད་ནས་ཡང་ཅིག་སྤར་འཇོག་ཟེར་གོ་ནོ་འདི་འདི་ད་ལས། ད་འདིའི་ནང་དོན་དུ་དེ་ཡིན་ན་ཤོང་གི་ཞིབ་ཚགས་ལྟར་བ་ནི་མ་རེད། ཡང་ཅིག་འཇིག་རྟེན་རྙིང་བ་ཚོ་བཤད་ལས་དེ་ན་འདི་མྱིང་ང་འབྲི་ཤིང་འཇོག་རྒྱུ་ན་ཆོག་གཡག་ཤིང་འཇོག་རྒྱུ་ཟིག་ཁོ་གཡག་ཤིང་ཟིག་ཤོག་ཟིག་ན་དེ་ཞིབ་ཚགས་ལྡན་པ་ཡིན། དེ་མཐེ་མོང་ཁ་གོ་ནི་འདི་ཡིན་ན་ནི། ད་ཁོང་ཚོ་འབྲི་ཤིང་ཟིག་ཤོག་བ་ཐོང་ཟིག་ན་འདི་སྤར་ཁ་ཁ་གོ་འདི་འདི་ནི་ཡིན་ན་ནི་འདི་ཡི་ད་ཐག་གཏོང་བ་འདི་ཡིན་འཇོག་གོ་ཅི་ད་དུང་འདི་ཁིར་གི་ཞིབ་ཚགས་ར་ཁིར་གི་བ་གི་ཚར་ལྡན་འདི་བ་གི་ཐོག་ན་ཡོང་གོ་ཟིག་ད་དཔེ་འཇོག་རྒྱུ་ན་ངག་རྒྱུན་ལས་རྨ་ཆེན་གངས་རི་ནི། ཞིང་ཞྭ་དཀར་པོ་དང་ཞིང་ལྭ་དཀར་པོ་གྱོན་པའི་གཟུགས་ཅན་གྱི་སྣང་ངོར་བཀོད་ཡོད་ལ། ཡུལ་མདོ་སྨད་ཀྱི་ས་ཆ་མང་པོ་ཞིག་ཏུ་ཞིང་ཞྭ་འཇོག་པ་དང་ཞིང་ལྭ་འཇོག་པ་སོགས་ནི་གོམས་འདྲིས་སྲོལ་ལུགས་བསྒྱུར་དུ་མེད་པའི་འཚོ་བའི་གཞུང་ཆེན་ཞིག་གྲུབ་ཡོད། དེ་རིང་གི་བཞུད་ལམ་བརྒྱུད། ཞིང་ཞྭ་འཇོག་བཞིན་པའི་ཁྱིམ་ཚང་ཞིག་དང་འཕྲད་དེ། ལས་ཀ་དེའི་ཁྲོད་ཞུགས་པ་ཡིན། ང་ནི་ནམ་ཞར་རྩོམ་རིག་སྒྱུ་རྩལ་གྱི་ཀློང་རྒྱུན་ལ་འཐིམས་པའི་མི་བུ་ཞིག་མིན་ལ། ལག་ལས་ཀྱི་ཆ་ལ་བྱང་ཆ་ཤིན་ཏུ་དོད་པའི་གཡུག་མ་ཞིག་ཀྱང་མིན། ཡིན་ཡང་རྩོམ་པ་པོ་དང་ཡུལ་མི་མཐའ་དག་གིས་མི་ཡུལ་གྱི་བརྩེ་དུང་ལ་ཕུལ་བའི་ཤེས་རབ་དང་ལས་རིགས་ཀྱི་སྒོ་མོ་སྣ་ཚོགས་ལ་འབྲེལ་ཏེ། རྒྱ་མཚོའི་ནང་ལ་ཐིགས་པ་ལྟ་བུའི་སྒྱུ་རྩལ་དང་ལས་ཀ་སྣ་ཚོགས་ལ་བག་ཆགས་ཙམ་ཞིག་བཞག་པར་ཡང་། མི་ཡུལ་འདིའི་མཐོང་ཆོས་གཞན་ཞིག་གི་ཟུར་སྣེ་ཟིན་པ་ལྟ་བུ་ཞིག་ཆགས་སོང་། འདི་ཡང་མདོར་བསྟན་ན། རྩོམ་པ་པོ་དང་བརྩམས་ཆོས། ཕ་ཡུལ་གྱི་ལས་རིགས་སྣ་ཚོགས་བཅས་ཀྱིས་བསྐྱོད་པའི་སྤྲོ་སྣང་གི་ལམ་ཁ་གཞན་ཞིག་རེད། མི་ཞིག་གིས་རང་གི་སྐྱེས་ས་ལུང་པ་རྒྱབ་ལ་བསྐྱུར་ཞིང་། རེ་བ་དང་སྨོན་ལམ་རིམ་གང་གིས་ལུང་པ་གཞན་དང་གཞན་ལ་འགྲིམ་པའི་རིགས་ནི། རིག་པ་དཀྱེལ་ཡངས་ཅན་དང་བློ་རྒྱ་ཁོད་ཡངས་ཅན་ཞིག་ཡིན་ངེས་པ་བློ་ཐག་གིས་ཆོད་པ་ཞིག་རེད། གཅན་མེ་སྟག་གིས་རང་འདུས་ཤེལ་དཀར་གྱི་ཕྲེང་བ་དང་། ཕུ་ནུ་ཕྲེང་མདོག་གི་རྒྱན་ཆ། ཕ་མ་ཕྲེང་འཛིན་གྱི་རྒྱ་དཔོན་སོགས་གཅེས་པའི་མིག་གི་རྒྱལ་མོ་ནོར་ལྟ་བུ་དག་རེ་རེ་བཞིན་རྒྱབ་ལ་དོར་ཏེ། མིག་ཆུ་དང་སྙན་ངག་གི་ལོ་ཟླས་གངས་འདབས་ཀྱི་འཚོ་བར་གདོང་གཏད་པ་ནི་ཅི་འདྲའི་སྙིང་དུ་སྡུག་པ་ཞིག་རེད་ཨང་། ད་ངས་ད་ལ་ཞུ་ནི་དེ་རེད། རང་གི་ཁྱིམ་མི་དང་གཉེན་ཉེ་དང་གྲོགས་པོ་འདུས་སྡོད་བྱེད་ས་དེ་མོ་ཟིག་གི་མྱིང་ཕ་ཡུལ་ཟེར། དེ་དང་ཐད་ཀར་ནི་དཔེ་ལེན་གྱི་ནི་ང་མགོ་ལོག་ནི་བསྡད་ནི་རེད། ད་མགོ་ལོག་ནི་ང་ཞི་མོ་བཟོ་གཅིག་ནི་རེད། ད་ང་གཉིས་ཀ་ཁྱིམ་ཚང་གཅིག་རེད། དེ་དང་ཟིག་ད་ཁྱིམ་དུ་ཡོད་དང་ན་ད་ཕ་ཡུལ་ཟིག་ཟིག་ནི་དུག་དེ་ངོས་འཛིན་ཟིག་གཅིག་ཡིན་ན་ཆོག་གི། དེ་མོ་གི་ཁྱིམ་གཞི་མེད་དང་ཐད་ཀར་ནི་ཁྱོད་ནམ་ཡིན་འདྲ་ཆར་སྡོད་པ་ཟིག་རེད། ཕ་ཡུལ་མ་རེད། དེ་དུས་ཀྲུང་གོའི་རྩོམ་པ་པོའི་སློབ་ཚོགས་ཀྱི་ཚོགས་མི་གི་ནང་ཞུགས་རྒྱུ་གི་དེ་སྙན་ཞུ་ཟེར་གོ་ནི་རེད། དེ་མོ་ཟིག་འབྲི་ཐུབ་གོ་ན་རྒྱ་ཡིག་གི་ཡིག་འབྲུ་2000་ར་གཅིག་ལང་དགོས་ཟེར་དེ་མོ་ཟིག་གི། དེ་ངས་དེ་མོ་ཟིག་བྲིས། ཕ་ཡུལ་མེད་པའི་མི་ཞིག་ཀྱང་གི་ཟེར། ཞིག་གི་མི་ཡི་གུ་བྱང་དེ་རེད། ད་དེ་རེད། ད་ཕ་ཡུལ་ཟེར་གོ་ནོ་དེ་ཐོག་དེ་གཞུང་གི་གདེང་འཇོག་ངའི་གདེང་འཇོག་ཡིན་ན་དེ་རེད། རང་གི་ཁྱིམ་མི་ཡོད་དགོས། གཉེན་ཉེ་ཡོད་དགོས། གྲོགས་པོ་ཡོད་དགོས། དེ་ཐམས་ཅད་འདུས་སྡོད་བྱེད་ས་ཟིག་དེ་མྱིང་དེ་ཕ་ཡུལ་ཟེར་གོ། ནམ་ཞིག་གཉན་པོ་གཡུ་རྩེ་གནམ་གྱི་ཕོ་བྲང་ནས་བབས་ཤིང་། ས་ཡི་མགོ་ལོག་འཁོར་བར་ག་ཚོད་དུ་བུད་ནས་ཆས་པ། ངེས་ཤེས་འདྲོངས་དཀའ་སྟེ། ལོ་རྒྱུས་ཀྱི་ཐང་ཆེན་འདིར། འུར་ཐག་དཀར་པོ་འཛིན་པའི་ཚོ་ཁག་ཅིག་ཆགས་རྗེས། རང་བབས་ཀྱི་གནམ་ས་ཡི་གོ་མཚམས་ཆེ་རུ་ཕྱེས་སོང་། གཅན་མེ་སྟག་གིས་འཁོར་བའི་གཞི་རྟེན་བསྐྱུར་ཏེ། ལུས་དང་ལང་ཚོ་མགོ་ལོག་ལ་བསྟིམ་པར། མགོ་ལོག་ཅེས་པའི་ཡུལ་ལུང་འདི་ལ་བརྩེ་བ་མཚོ་མོ་ལྟ་བུ་ཞིག་ཡོད་པའི་དབང་གིས་ཡིན་ཡང་སྲིད་ལ། ད་དུང་སྙན་ངག་པ་དང་རྩོམ་རིག་སྒྱུ་རྩལ་ལ་དགའ་མཁན་དག་གི་བསམ་པའི་འདུ་ཤེས་འཛིན་སྟངས་སོ་སོ་ཞིག་ཡིན་ཡང་སྲིད་མོད། གང་ལྟར། ཁོས་ཡུལ་འདིའི་ལོ་རྒྱུས་གནས་བབ་ལ་དམིགས་པའི་སྙན་ངག་སྟེ། མགོ་ལོག་ཅེས་པ་འདིས། ཡུལ་ལུང་འདི་ལས་འདས་པའི་སྙན་ངག་ལ་དགའ་མཁན་མང་པོ་ཞིག་གི་བསམ་པའི་གཏིང་རིམ་ལ་ཡལ་བ་མེད་པའི་བག་ཆགས་ཤིག་བཞག་མྱོང་། ཕྱིར་འདང་རེ་བརྒྱབ་ན། རྩོམ་པ་པོ་ནི་བརྩེ་ཆེན་སྐྱོ་བ་རྣོན་པོ་མཐུ་ནུས་ཅན་དང་། ཤེས་རབ་ཉི་མ་འབར་བའི་འོད་སྣང་ཅན་གྱི་ཕུགས་བསམ་པ་ཁོ་ན་ཞིག་ཡིན་ལ། ཁོ་ཚོའི་སེམས་སུ་འདམ་དང་མུན་པར་བྱིང་བ་མཐའ་དག་ནི། སྨོན་ལམ་དང་ཚེ་རིང་གནམ་གྱི་ཤེ་མོང་གིས་འདྲེན་པའི་ཤེས་པ་ས་རུའི་ཐང་སིལ་ཅན་རྐྱང་རྐྱང་ཞིག་རེད་བསམ། མཐའ་མི་ལོན་པའི་མགོ་ལོག་འབུམ་པ་ཁག་གསུམ་གྱི་ཡུལ་གྲུ་རེ་རེ་དཔུང་དང་སྤོབས་པས་བརྒལ་བའི་ཚེ། ང་ལ་ཚོར་བ་ཉག་གཅིག་ཡོད་པ་ནི། གངས་རི་ཤེལ་གྱི་མཆོད་རྟེན་ནས་མཚོ་མོ་གཡུ་ཡི་མེ་ལོང་། སྤང་སྔོན་གོས་ཀྱི་ལྟེ་མ་ནས་རྨ་ཆུ་དར་གྱི་ཡོལ་བ་སོགས་གོམ་པས་གཞལ་ཐབས་བྲལ། གནས་འདི་ནས་རྨ་ཡུལ། རྨ་རྒྱུད། རྨ་ཁོག་རྨ་ཆུ་བཅས་ལ་དད་པ་དང་བརྩེ་བ་ལྷག་མ་ཞིག་ཡོད་ལ། དེ་ལས་ད་དུང་ཡང་རྨ་ཆུ་སྔོན་མོ་ནི་ས་ཐོབ་བྱང་ཆུབ་སེམས་དཔའ་ལྟ་བུ་ས་གོ་ལའི་སྦྱིན་གཏོང་བ་རྐྱང་རྐྱང་ཞིག་ཏུ་ལྟ། དེ་བས་ཡུལ་འདིའི་སྙན་ངག་པ་མང་པོ་ཞིག་གིས། རྨ་ཆུ་སྔོན་མོའི་ཁུག་སོ་རེ་རེའི་སེམས་དང་ཚོར་བར་བརྒྱུས་ཏེ་ཚིག་གི་སྡེབ་སྦྱོར་ལ་བཀོད་པའང་ཤིན་ཏུ་མང་། ཆུ་བོ་ཆེན་པོ་འདི། ཁྲི་གདུགས་ཉི་མའི་ཟེར་མ་ལས་འོད་དུ་འཚེར་བའི་རལ་གྲི་ལན་མེད་ཅིག་གི་ཚུལ་གྱིས་སྤང་ལྗོངས་འདིའི་གཞི་ལ་ལྷུང་། རལ་གྲི་འདིར་སྲོག་གི་དབང་བོ་ཞུགས་པ་ནས་ཆ་མ་ཆོག་ཏུ་བཞུར། སྡུག་གི་ཀློང་ལ་བབས་པ་ནས་ཆ་མ་ཆོག་ཏུ་བཞུར། སྙན་ངག་པ་འདིས་སྲིད་པའི་སྲོག་བར་ནས་བཞུགས་ཏེ། ཤར་གྱི་རྒྱ་མཚོར་འདྲེས་པའི་གངས་ཀྱི་སྲས་མོ་གསེར་ལྡན་མ་ལ་དུས་དང་འབྲེལ་བའི་རྣམ་ཤེས་ཀྱི་དབང་བོ་ཞུགས་པར་བྱས་པའི་ལྷག་བསམ་དང་བརྩེ་བ་མཛད་དུ་མ་གྱུར་པ་ཞིག་བྲིས་གདའ་སྙམ། ད་དུང་ཆུ་བོ་འདིའི་གཡས་ལུང་གཡོན་ལུང་དུ་བྱེད་ལ་རྫོགས་པ་མེད་པའི་གདོད་མའི་སྒྱུ་རྩལ་གྱི་རྣམ་པར་ཤུགས་ཆེ་བའི་བྲིས་རྒྱུན་རིང་བོའི་རིག་གནས་ཤིག་ཀྱང་དར་ཡོད། སྨན་ཡུལ་དང་ཆེ་བའི་འོག་ཏུ་ལུས་ནས་ཇ་ཁམ་སྐྱོགས་ཀྱི་ད་འདི་ཆེ་བའི་འོག་འདི་འོག་ལ་ཕར་ནས་འོག་གི་ཁམ་འདི་ཡ། འདི་ཚ་ཡག་བཞག་ན་དེ་སྔ་འདྲ་ད་འདི་ན་ག་ནི་སྙིགས་འགྲོ་བཞིར་ལྡན་གྱི་སྙིགས་འགྲོ་བཞི། ཀྱག་འཇོག་བཞི་ལ་ད་འདི་ཁམ་གཅིག་གཉིས་གསུམ་བཞི་ལ། མགོ་རིང་རེད། མགོ་རིང་ཀ་ཁ་ག་བཞི་ཟེར་མགོ་རིང་བ་ཆ་རེ་ཡིན། བཞི་བ་དེ་ནང་ད་ཀ་ཁ་ག། བྲིས་རྒྱུན་དེའི་མིང་ལ་སྡེར་ནང་ས་བྲིས་ཟེར་ཞིང་། འདི་ནི་ས་ངན་ས་ཡི་མདུད་པ་ནས་མགོ་ལོག་རླུང་གི་མདུད་པའི་བར་ལ་མཆེད་པའི་བྲིས་རྒྱུན་ཞིག་ཡིན། ཨེ་མ། སྦྲ་ནག་ལགས། ཉིན་འདི་དག་གི་རིང་ངའི་བརྩེ་དུང་གི་ཆུ་ཁ་ན་རྦ་རླབས་བཞིན་འཕྱོ་བ་སྦྲ་ནག་ཁྱོད་ཡིན། ངའི་བསམ་གཞིག་གི་རི་རྩེ་ན་སྨུག་པ་བཞིན་འཐིབས་པ་སྦྲ་ནག་ཁྱོད་ཡིན། ངའི་རྨི་ལམ་གྱི་བང་རིམ་ན་ཉི་གྲིབ་ལྟར་གཡོ་བའང་སྦྲ་ནག་ཁྱོད་ཡིན། སྤྱིར་བཏང་རྣམ་པ་ཀུན་ཏུ་སྙན་ངག་གི་གསུང་ཚིག་རེ་རེ་ལ་དགོངས་པ་མཐའ་ཡས་ཤིང་བསམ་པ་རེ་རེ་ལ་འཆར་སྒོ་གྲངས་མེད་པ་ཞིག་ལྡན་པ་ནི་ཆོས་ཉིད་ཟབ་མོའི་འགྲོ་ལུགས་ཤིག་རེད། དེ་བས་གོ་བར་དཀའ་བ་རྡོ་རྗེའི་ཚིག་རྣམས་ལ་གོ་ཚད་མ་ལུས་དོན་དུ་འགྲེལ་བར་བྱ་ཞེས་པ་བཞིན། འབད་པའི་མྱོང་རོལ་རེ་བགྱིས་པ་ལས་ཀུན་པོའི་བློ་ཁོག་ལ་རྒྱལ་ཁ་གཅིག་གཅོད་ཐུབ་པ་ཞིག་ཅིས་ཀྱང་དཀའ་ཚོད་དུ་གདའ། དཔེ་དེ་བཞིན་དུ། མགོ་ལོག་ཡུལ་གྱི་སྙན་ངག་པ་གྲགས་ཅན་འཇུ་སྐལ་བཟང་ལགས་ལ་མཚོན་ན་ཡང་། ང་རང་ཐུག་འདོད་ཀྱི་བློ་དང་སེམས་ཅི་འདྲ་ཡོད་ཀྱང་། ཁོང་ནི་མཇལ་ཐུབ་ཐབས་རྩ་བ་ནས་མེད་པ་ཞིག་རེད་ལ། སྙན་ངག་པ་ཁོང་ལ་མཇལ་མ་ཐུབ་པ་ནི་འགྱོད་སྣང་གིས་གཟིར་ཡོང་བ་ཞིག་རེད་མོད། ས་ཆ་མང་པོ་ཞིག་ལ་འགྲིམ་པའི་ཚེ། དགའ་ས་སྐྱིད་ས་དང་སྤྲོ་ས་མོས་སའང་མང་པོ་ཞིག་ཡོད་ལ། འདི་འདྲའི་སྡུག་ས་དང་སྣང་ས་སྐྱོ་ས་དཀའ་སའང་ཡོད་པ་ཞིག་རེད། འདི་ལྟར་སྒྱུ་རྩལ་བརྩམས་ཆོས་མང་པོ་ཞིག་དང་འབྲེལ་ཏེ་བསམ་བློ་རེ་བཏང་ན། སྙན་ངག་ནི་མིའི་ཁམས་དང་མོས་པར་བདེ་བོགས་སྟེར་བྱེད་ཁོ་ན་ཞིག་མ་ཡིན་པར། མི་སྡེའི་སྤྱི་ཚོགས་ལ་བཀའ་བཞིར་དགོངས་བཞེད་ཀྱི་འདུ་ཤེས་སྔོན་དུ་གཏོང་བར་བྱས་ཏེ། སིལ་འཛིན་ལེགས་བཅོས་དང་ནོར་འཁྲུལ་བསྐྱར་ལེན་གྱི་གནས་ལུགས་ཤིག་གི་མཐའ་སྟོན་བྱེད་ཀྱི་གཞུང་མིན་ཡི་གེའི་རྣམ་པར་ཆགས་ཡོད་པ་ཞིག་ཀྱང་ཡིན་འདུག་སྙམ་པ་བྱུང་། དེ་བས་དབུས་པ་མི་ཕམ་ཟླ་བས་ཀྱང་། སྐྱེས་ཐོབ་ཤེས་རབ་ཆོས་ལ་འཇུག་པ་དང་། མདོ་རྒྱུད་རིག་གནས་མང་དུ་ཐོས་པ་དང་། གུས་རྟག་བརྩོན་པའི་སྦྱོར་བ་མི་དམན་པ། འདི་དག་སྙན་ངག་ཕུན་སུམ་ཚོགས་པའི་རྒྱུ་ཞེས་གསུངས་ཡོད། ཀྱི། སྙན་ངག་ཁོ་གི་ངོས་ཐད་ནས་བཤད་རྒྱུ་བྱས་ན། ལོ་རྒྱུས་ཟིག་མཚོན་དགོས་ཟེར་རྒྱུ་དེ་གི་བརྩེ་དུང་ཟིག་བརྗོད་དགོས་ཟེར་ན་དེ་འགྲིག་གི། ལོ་རྒྱུས་ཟིག་མཚོན་མི་ཐུབ་གི། ད་ངས་དེ་གི་སྙན་ངག་ཐུང་ཐུང་ཟིག་གི་ནང་ནས་ས་ཆ་ཆེ་ཟིག་གི་ལོ་རྒྱུས་མཚོན་དགོས་ཟེར་ན་ན་འགྱུར་མ་རེད། ད་ངས་ཙི་ནང་གི་ཅིག་ས་ཆ་ངེས་གཏན་གི། རྨ་སྟོད་རྩེ་ལྷ་ཆོས་སམ་རྨ་སྨད་མཐོན་པོ་གི་དྲུག་ལ་སོགས། ཅིག་དེ་མོ་གི་མྱིང་ཟིག་ཆ་ཅིག་ནང་ཡོང་དོན་ནི་རེད། ཡོང་དོན་ནི་རེད། དེ་ཡོང་ནི་ཙམ་ཟིག་གི་ཅིག་མགོ་ལོག་གི་ལོ་རྒྱུས་བྲིས་བཏང་ཟིག་དེ་མོ་ཟིག་མ་རེད། སྙན་ངག་ཟིག་གི་ལོ་རྒྱུས་རྒྱ་ཆེ་རྒྱ་དེ་མོ་ཆེན་པོ་ཟིག་ཤོང་ནི་མ་རེད་མ་རེད། ཤོང་ཚད་གི་ལ་ཁ་ནས་སྙན་ངག་དེ་ལྟ་བུ་མཚོན་རྒྱུ་ནི་སྙན་ངག་ཆུང་ཆུང་ཟིག་རེད། དེ་གི་རྐྱེན་གི་ད་ཆི་ན་དེ་གི་ལོ་རྒྱུས་དེ་ལྟ་བུ་ཆེན་པོ་ཟིག་ཁོ་གི་ཤོང་ཚད་གི་ནང་མ་ཆུད་ནི། ད་དེ་མ་ཆུད་ནི་སྙན་ངག་དེ་མ་ཆུད་ནི་མ་རེད། ང་རྒྱལ་མ་ཆུད་ནི་རེད། ང་རྒྱལ་ཤོང་ཚད་མ་བོ་ནི་རེད་ད། རྩོམ་གང་ཟིག་ཡིན་ན། རྩོམ་དེ་གཏིང་ཚད་ཡོད་མེད་དེ་རྩོམ་པ་པོ་དེ་གཏིང་ཚད་ཡོད་མེད་གི་ལ་ཁག་ཐུག་ནི། རྩོམ་པ་པོ་དེ་གཏིང་ཚད་མེད་དུ་ན་རྩོམ་དེ་ལ་གཏིང་ཚད་ཡོད་ནི་མ་རེད། དེ་རྐྱེན་གི་ཆི་ཟིག་ཟེར་ན། རྩོམ་ཟིག་གི་ནང་ནས་ཕ་ཡུལ་གི་དྲན་པའི་བརྩེ་དུང་ཟིག་འབྲི་གི་ན་ལ། ཕ་ཡུལ་ལ་དྲན་པའི་བརྩེ་དུང་གི་གཏིང་ཟབ་མི་ཟབ་དེ་ཐོག་ཏུ་རྩོམ་དེའི་ནང་ནས་དེ་ལྟ་ན་ཤེས་ནི་རེད། དེ་མིན་ད་ཅིག་ཚོར་བ་བཅོས་མ། ད་ཅིག་མི་དགའ་ན་དགའ་མདོག་བསྟན་ནས། ཅིག་བརྩེ་དུང་མེད་རུང་ཡོད་མདོག་སྟོན་གི་ནོ། དེ་མོ་ཅན་གི་ད་བཅོས་མ་གི་རྣམ་པ་དེ་དག་ད་བྱུང་གི། ད་རྒྱུན་རིང་ནི་མ་རེད་ད། ད་དཔེ་ལེན་རྒྱུ་ན་དུས་དེར་གི་གླུ་གཞས་ལྟ་བུ་ཟིག་རེད། དུས་དེར་གི་གླུ་གཞས་ཟེར་ན་ད་ཅིག་ཤེས་ནི་རེད། ན་ནིང་དུས་ཚོད་ཅིག་ཅིག་བཏང་ནི་གི་གླུ་བ་ཟེར་ན་ལོ་གཅིག་གཉིས་ཀྱི་རྗེས་མེད་རྒྱུ་རེད། ད་ལོ་གཅིག་གི་གླུ་བ་རེད། དེ་མོ་ལྟ་བུ་ཟིག་དེ་གི་ད་རྩོམ་པ་པོ་གི་བརྩམས་ཆོས་ནང་། མི་ཞེས་པ་ནི་འཁོར་བའི་བརྟན་ཐག་ལ་འཇུ་བར་དཀའ་བ་ནི་རང་བཞིན་དང་འགྲོ་ལུགས་ཤིག་ཡིན་ངེས། དེ་བས་གཅན་མེ་སྟག་གིས་མི་ལོ་30ར་གངས་དང་གྲང་རླུང་ལ་སྙན་ངག་ཁོ་ནས་དྲོད་ཁོལ་བསྐྱལ་ཞིང་། ལྷག་བསམ་ཁོ་ནས་ལུས་དང་ལང་ཚོ་ཕངས་མེད་དུ་བསྟིམས་ཡོད་ནའང་། ད་ལྟའི་དུས་ལ་དྲན་པའི་ཐང་དཀར་རྒོད་པོ་དེས་གཅན་ཚ་ཡུལ་གྱི་ལྷ་ས་ཞེས་པའི་ལུང་པར་འཁོར་དང་འཁོར་བའང་། ཕ་ཡུལ་ཞེས་པའི་དུང་ཞེན་རྣལ་མ་དེ་ག་ལ་མིན། རྒྱལ་ཁབ་རིམ་པ་གི་འདི་ཁེར་ཆེ་ཡོད་ལ། གཟུགས་འདས་རིག་གནས་ཀྱང་དེ་ཡིན། དེ་ང་ཅག་མགོ་ལོག་ན་མཚོན་ན་ད་ཆེམ་རྒྱལ་ཁབ་གི་མ་ར་འདི་གཏོང་ནོ་ཆོག་མཆན་བཀོད་དོ་ནོ་ཟིག་གི་ད་ཆེམ་བཞི་ཡོད་ལ། སྤྱིར་མགོ་ལོག་གི་ཡུལ་ནི། རྨ་ཡུལ་གླང་གི་ཡུལ་ཞེས་གེ་སར་རིག་གནས་ཀྱིས་བཟུང་བའི་ཡུལ་ཁམས་ཆེན་པོ་ཞིག་ཡིན་ལ། ཡུལ་འདིར་གླང་མི་རེའི་ཁ་ན་སྒྲུང་རེ་ཞེས་པ་ལྟར། གཞོན་སོ་དཀར་ནས་རྒན་མགོ་དཀར་གྱི་བར་ལ་སྒྲུང་བཤད་མི་ཤེས་པ་མེད་ལ། གླང་སྒྲུང་དང་མ་འདྲེས་པ་ཅི་ཡང་མེད། ད་འདི་འུ་ཅག་གི་མགོ་ལོག་གི་གེ་སར་རིག་གནས་པྲ་སྒྲུང་རྒྱུན་འཛིན་ལྟེ་གནས་རེད། དེ་གི་དེ་འདི་ན་འུ་ནོ་ད་འདི་རེད། འདི་འུ་འདི་ཁ་ཚང་གླང་གི་དཔའ་རྟུལ་30རེད། གླང་སྒྲུང་ནི་འཇིག་རྟེན་རིང་མོར་སྐད་གྲགས་ཆོད་པའི་དམངས་སྲོལ་དང་ཆོས་ལུགས། ཆབ་སྲིད་དང་རིག་གནས་བཅས་མཚོན་པའི་དཔའ་བོའི་རྟོགས་བརྗོད་སྙན་རྩོམ་རིང་མོ་ཞིག་ཡིན་ལ། སྙན་རྩོམ་རིང་མོ་འདིས་བསྐྱངས་པའི་མི་སྡེའི་སྤྱི་ཚོགས་ནི་སྙན་འཇེབས་ཚིག་གི་རྩལ་ལ་བྱང་ཞིང་། ཡང་དག་དོན་གྱི་སྙིང་བོ་འདུས་པའི་གནའ་བོའི་དཔལ་ཡོན་གྱིས་གཏམས་པ་ཞིག་རེད། སྒྲུང་ལ་བྲིས་མི་ཚར་བའི་སྒྲུང་དང་། བཤད་མི་ཚར་བའི་སྒྲུང་སོགས་དུ་མ་ཡོད་ལ། སྒྲུང་བའི་ཆ་ནས་ཀྱང་བབ་སྒྲུང་བ་དང་། གཏེར་སྒྲུང་པ། པྲ་སྒྲུང་པ་སོགས་མང་དུ་སྣང་། ད་དཔེར་ན་དེ་གི་དེ་གངས་གི་རི་སྟོད་ཀ་རི་གངས་གི་འཛིན། གངས་ལ་སེང་གེ་འགྱིང་སའི་རི། སྐེ་གསུམ་ཙན་དན་ནགས་ཀྱི་རི། ནགས་ལ་རྒྱ་སྟག་འཁོར་བའི་རི། མདོག་གསུམ་ཕྱེ་མ་ཞིང་གི་རི། ཞིང་ལ་འབྲུ་དྲུག་རི་བོང་འཁྲུངས་པའི་རི། རྨ་གསུམ་གཙང་བོ་ཆུ་ཡི་རི། ཆུ་ལ་གཉའ་ཁྲམ་འཁོར་བའི་རི། ཧར་མ་རི་མོ་བཞི་ཡི་འདྲེས་མདོ་ཟེར་རེད། སྟོད་ན་གངས་ཡོད་ས། བར་ན་ནགས་ཡོད་ས། དེའི་སྨད་ན་ཞིང་ཡོད་ས། དེའི་སྨད་ན་ཆུ་ཡོད་ས་རེད། རི་མོ་བཞི་ཡི་འདྲེས་མདོ་ཟེར། ཁྱུང་རྒྱལ་འབུམ་པ་ཁག་གསུམ་གོ་བླ་རི་ཟེར། སྤྱིར་གཉན་པོ་ཡོད་སའི་ཁྱུང་རྒྱལ་འབུམ་པ་ཁག་གསུམ་གོ་བླ་རི་ཡིན་ནི་རེད། དེ་བར་དུ་ན་རྒྱ་ཚ་ཞལ་དཀར་གི་མཁར་ཁུག་ཡོད་ནི་རེད། ཁོ་ལེ་ལེ་ཟེར་གོ་ན་དེ་བར་གཅིག་སྒྲིལ་རྫོང་གི་རྒྱ་དར་སུམ་མདོ་ཟེར་དེ་བར་དུ་ན་ཡོད་ནི་རེད། དེའི་འཕྲོ་ན་ད་སྟག་རོང་དཔོན་པོ་ཁྲོ་ཐུང་འདྲ་ཟིག་འཕྲོ་ན་དེ་གི་དེ་རྨ་ས་ས་གི་དར་དཀར་གི་འདི་བུ་ཡི་ནང་སུ་དེ་གི་དེ་ཁོམ་མདོ་ལི་མའི་གདོང་ཟེར་ཟེར། དེ་གི་དབྱར་དགུན་མེ་ལ་ཁ་བ་འབབ་ས། སྟོན་དཔྱིད་མེ་ལ་བུ་ཡུག་འཚུབ་ས། དེ་གི་དབྱར་དགུན་མེ་ལ་ཆར་ཆུ་འབབ་ས་ཟེར། དེ་གི་རྨ་ལྕགས་ཡིན་ནི་བཞི་ས། ཁོ་ཆུ་ཡོད་ནི་བཞི་ས། ཁོམ་མདོ་ལི་མའི་གདོང་ཟེར་ཟེར། དེ་བར་གི་དགའ་བདེ་གི་ཁོམ་མདོ་དེ་ཡིན་ཟེར་བཤད་གོ་གི་མོ། དེ་དེའི་འཕྲོ་ནས་ད་སེང་འབྲུག་སྟག་རྩེ་བཤད་མ་དགོས་རེད། ངི་ཅིག་དར་ལག་གི་ས་ཆ་དེ་ན་རེད། དེ་གི་དེ་སྒྲུང་གི་ནང་མ་ར་བལྟས་སོང་ན་ངི་ཅིག་གི་ཧོར་གླིང་གཡུལ་འགྱེད་གི་ནང་ནས་དེ་གི་དེ་རྨ་ས་ནག་དར་གི་མདུད་པ་གི་དེ་བར་དུ་ནས་སེང་འབྲུག་སྟག་རྩེ་གི་རྩིབ་དུ་ནས་ཧོར་གི་བླ་རི་འབུམ་པ་དཀར་ཆུང་ཟེར་ས་དེའི་མགོ་ནས་ད་ཀིར་ཀིར་གི་བལྟས་དུས་ན་སྐྱ་འཁོར་ཞིག་འབྲུག་མོ་འཕྲོག་གི་སོང་ནོ་རིག་ད་རེད། ད་དེ་གི་ཁུ་བོ་སོག་གསུམ་གི་དགྲ་གཏོང་དེ་དེ་གི་དེ་ཧོར་ཡུལ་ར་སོང་བ་ཟེར་གོ་ནོ་རེད། ཁོང་ནི་མེ་ལོང་ལ་བརྟེན་ཏེ་གེ་སར་རིག་གནས་བཤད་པའི་པྲ་སྒྲུང་པ་ཞིག་རེད། ཐེངས་འདིར་ངས་ནི་གེ་སར་རྒྱལ་པོའི་རྟོགས་པ་བརྗོད་པའི་སྙན་རྩོམ་འདི་དང་ཉེ་བར་བཅར་ཆེད་ཁོང་གི་ལས་ཤག་ལ་ཕྱིན་པ་ཡིན། ལས་ཤག་འདིར་གེ་སར་དང་འབྲེལ་བའི་དཔའ་རྟུལ་མང་པོ་ཐང་གའི་རྣམ་པར་བཞེངས་པ་ཤིན་ཏུ་མང་ཞིང་། གླིང་གི་དུས་སྐབས་ལ་བྱུང་བའི་གནའ་རྫས་ཀྱང་གང་མང་ཞིག་ཉར་ཚགས་བྱས་ཡོད། ཁོང་གིས་ང་ལ་མགོ་ལོག་གླིང་ཡུལ་ཡིན་པའི་རྒྱུ་མཚན་དང་བཅས་ ས་མང་ཆུ་མང་ངོས་བཟུང་གིས་ཡུལ་ལུང་མང་པོ་ཞིག་ངོ་སྤྲོད་བགྱིས་པ་མ་ཟད། མེ་ལོང་ལ་བརྟེན་ཏེ་པྲ་སྒྲུང་ཞིག་ཕབ་སོང་། འདི་ནི་ངས་པྲ་སྒྲུང་ཞེས་པར་ཐེངས་དང་པོར་དངོས་སུ་བཅར་ཏེ་ཉན་པ་ཡིན། རྗེ་དོན་རྟོགས་སྒྲོལ་མ་དཀར་མོ་གཟུགས་རིན་ཆེན། སྤྱིར་ཡུལ་ལུང་མང་པོར་སོང་ཚེ། ལུང་པ་གང་དང་གང་ན་དེ་དང་དེ་ལ་འབྲེལ་བའི་དམིགས་བསལ་གྱི་རིག་གནས་ཅན་མང་དུ་སྣང་ལ། མགོ་ལོག་ལྟ་བུ་ལ་མཚོན་ན། ལུང་པ་རེ་རེ་དང་མི་ཚང་རེ་རེ་ལ་སོང་ཚེ། གེ་སར་སྒྲུང་གིས་མ་བསླད་པ་མེད་ལ། གེ་སར་སྒྲུང་གིས་མ་བཅིངས་པ་མེད་པའི་ཚོར་སྣང་ཞིག་བྱིན་སོང་། ཡ། ཇ་འཐུང་ཇ་འཐུང་ཨ། ཇ་འཐུང་ཨོ་ཇ་འཐུང་ཇ་འཐུང་། ཡ་ཡ། ཨོ་ཡ། ཡ་ཡ་ཁྱི་ཁ་ཨོ་ཡ་ཨོ་ཡ་ཨོ་ཡ། ཡ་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 ཡ། སྣང་བ་དེ་དང་བག་ཆགས་དེའི་དབང་གིས། ང་ལ་མགོ་ལོག་དགའ་བདེ་ཡུལ་གྱི་སྙན་ངག་གྲོང་ཚོ་དང་ཁུལ་མི་རིང་བའི་སར་ཆགས་པའི་རི་སྡེ་དེར་ཉན་འདོད་ཀྱི་ཀུན་སློང་ཞིག་གིས་ཡང་ཡང་བསྐུལ་བྱུང་། ཡུལ་འདི་ནི་མགོ་ལོག་གི་མཐའ་ལ་ཆགས་པའི་རྭ་རྒྱ་ཞེས་པ་དེ་རེད། ཡུལ་འདི་ལ་ངག་རྒྱུན་དུ་རྨ་ཀླུང་རིང་མོའི་ཕྱི་མིག་ལྟ་ས་དང་། གླིང་སྤྱི་དཔོན་རོང་ཚ་ཁྲ་རྒན་གྱི་ཡུལ་ཡིན་པར་བཤད། འདི་ནི་རྨ་ཆུའི་ཁུག་པ་ཆེ་ས་ཞིག་ཡིན་ལ། ནོར་བུ་དགའ་འཁྱིལ་ལྟ་བུའི་མཛེས་སྡུག་གི་མཐོང་སྣང་སྟེར་ས་ཞིག་ཀྱང་ཡིན་པ་རེད། གླིང་སྒྲུང་ལས། གནས་འདི་ལ་ཆུ་གཙང་བའི་ཤིང་ཁྲལ་འཇལ་ས། གླག་རག་མའི་ཤ་ཁྲལ་འཇལ་ས། རླུང་སེར་བའི་རྩྭ་ཁྲལ་འཇལ་ས་སྟེ། རྨ་གྲོ་གྲོ་ལུ་གུའི་ཁོལ་ཁུག་ཅེས་པ་དེ་ཡིན་པ་རེད། ལམ་དང་གོམ་པ་ཧྲིལ་བའི་འཚོལ་སྙེག་གི་རབ་ཁ་འདིར། ང་ལ་དྲན་ཚུལ་གཅིག་སྐྱེས་པ་ནི། སྤྱི་ཚོགས་ཀྱི་འཕེལ་འགྲིབ་དང་ཆབ་སྲིད་ཀྱི་བདེ་གཟར་ལ་དམིགས་པའི་རྩོམ་པ་པོ་དག་ནི། མིག་ཤེས་གཟུགས་ལ་ཆགས་པའི་བྱེ་ལེབ་དང་། རྣ་ཤེས་སྒྲ་ལ་འཁོར་བའི་རི་དྭགས། ལྕེ་ཤེས་རོ་ལ་ཐིམ་པའི་ཉ་མོ། སྣ་ཤེས་དྲི་ལ་ཞེན་པའི་བུང་བ། ལུས་ཤེས་རེག་བྱར་ཟུག་པའི་གླང་པོ་བཞིན། བློ་དང་དྲན་པ་ཡོངས་སུ་དམིགས་བྱ་གང་དེའི་ཆ་ལ་ལྷོད་ཤ་དང་དོགས་པ་མེད་པར་ཆས་འགྲོ་བ་ཞིག་རེད། དེའི་ཕྱིར་རྩོམ་རིག་སྒྱུ་རྩལ་ལ་མངའ་བརྙེས་པའི་རྩོམ་པ་པོ་དག་ལ་མཚོན་ན། མེ་ཚོགས་སྤུ་གྲི་སོ་ཁ་བརྒལ་ནས་ཆུ་བོ་མཐའ་ལ་ཐུག་གི་བར་དུ། ཚིག་གི་སྡེབ་ཁ་བསྒྲིགས་ཤིང་། བདུད་རྩི་ཟེགས་མར་སྒོམ་པའི་ཐ་སྙད་དང་། ཡི་གེ་འདུ་བྱེད་རེ་རེའི་དྲན་པའི་གསལ་ས་དང་། ཡིད་ཀྱི་ཟབ་ས་རུ་བཅུག་པའང་། ཉིན་ཞག་རེ་འགའི་བློ་སྦྱོང་དང་ཟླ་ངོ་རེ་འགའི་འབད་འབུངས་ཤིག་གཏན་ནས་མིན་པར་སྙམ་སྟེ། ད་དུང་ཡང་ཡུལ་ཕྱོགས་གཞན་ཞིག་གི་རྩོམ་རིག་སྒྱུ་རྩལ་གྱི་མཐུད་སྣེ་ལ་འཇུ་འདོད་ཀྱི་རྔམ་ཆུ་ལངས་བྱུང་།